རྒྱལ་ཐང་པ་བི་ལོག་ལ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཡ་མ་ས་ལ། མི་ཤི་ངོ་ཐུག་ས་ལ། མི་ཤི་ངོ་ཐུག་ས་ལ། མི་ཤི་ང་ཡི་གོས་ཡོད་མི་ཤི་ལ། མི་ཤི་ངོ་། ཨིན་ཊྲོ། ཡ་ནི་ཚང་མ་ལ་རྒྱལ་ཐང་པའི་བི་ལོག་ལ་ནི་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས་ཡ། ཨོ་ཐོང་ད་ཡོད་ད། དང་པོ་དེ་རོ་ནལ་ཌོ། དེ་མ་ཤོད། ད། Drink water. ཨ་ནི་དེ་རིང་ང་ཚོ་བི་ལོག་དེ་ནི་སི་པོན་སར་ཀེ་བསྟན་འཛིན་སི་ཝེན་དང་ཀིན་ལེ་བིས་ལེ་རི་ཝ་ཊར། ཨ་ནི། ཨ་ནི་ཊ་ཊ་ན་མག་ནི་དེ་རིང་ནི་བི་ལོག་དེ་ནི་ད་ཆུ་ཞིག་ལ། རེད། ད་དང་པོ་ཆུ་ཞིག་འཐུང་རྒྱུ་དེ་ད། ཨོ་ཐུགས་རྗེ་ཆེ། མིད་པ་དེ་སང་ན་མ་དེ་ཡང་། ཁོ་ཚོ་མིད་པ་སང་བའི་རྒྱུ་མཚན་ཡོད་ཡོད། ཁོ་ཐ་མ་དེ་ལ་ཞེ་སྡང་ཡོད། འུར་འུར་ཆ་ཆ་སྐད་སང་འུར་ཆ། ཡ་ཨ་ནི་དེ་རིང་བི་ལོག་དེ་ནི་འདི་ད་རེན་ཌམ་བི་ལོག་ལ་ཁྱེད་བརྗོད་གཞི་དམིགས་བསལ་གྱི་ཁྱེད་དམིགས་བསལ་གྱི་བརྗོད་གཞི་ནི་ཁྱེད་མེད་པ་བྱས། བརྗོད་གཞི་ཟེར་ན་ཊོ་པིག་ཁ་གང་རུང་ངང་བཤད་རེད་ད། ད་དང་པོ་ནི་ད་དུ་ར་ང་ཚོ་གོ་ཡོད་ལ་འགྲེལ་བཤད་ཞིག་འདུག་ར། ང་ཚོ་ད་ལྟ་ནི་མ་ཤི་ནུ་ག་ཊི་ལ་སླེབས་དེ་ར། ང་ཚོ་ཁ་སང་ནི་ཇོ་མོ་དངོས་གྲུབ་ཆེ། ཨ་ཀ་བསྟན་འཛིན་རྣམ་རྒྱལ། ཡ། ཨ་ནི་ཚེ་རིང་བཀྲ་ཤིས། ཨ་ནི་ཨ་ཅག་ལགས་པ། ང་ཚོ་གསུམ་ནི་ཁ་སང་ནི་བན་དྷ་ར་ལ་ནི་འགྲོ། བན་དྷ་ར་བོད་པ་གཞིས་ཆགས་དེ་ནས་འགྲོ་ཨ་ནི་ཚུར་སླེབས། ད་དེ་རིང་ཞོགས་ཀས་རང་ནི་མ་ཤི་ནུ་ག་ཊི་ལ་བོད་པ་ཅིག་བསྡད་ས་གཙོ་བོ་རོ་ཅིག་རེད། འོ་འདི་ལ་ཨ་ནི་ང་ཚང་མ་སླེབས་ར། ཨ་ནི་འདི་ལ་ཨ་ནི་རུམ་རག་ཁག་པོ་བྱས་ནས་ནི་རག་སོང་ར། འོ་འདི་ཅིག་ན་དེ་ཨ་ནི་རྒྱལ་ཐང་པ་བི་ལོག་ཨ་ནི་ཁ་སང་ཉི་མ་ཁ་ཤས་ཤིག་ཀོན་ཊི་ནིའུ་སི་བླུགས་བསྡད་ཡོད་དུས་ཨ་ནི་འོ་འདི་སི་ཊྲིག་དེ་ནི་ཨེན་མ་ཆགས་ཆེད་དུ་ཨ་ནི་ང་ཚོ་དེ་རིང་ཅིག་བཟོས་ཡོད་ར། ནི་ཁྱོད་ཅིག་ལ་ཡོད། རེད། ཅིག་ལ། ད་གཙོ་བོ་ཚང་མ་ཁོ་རང་གི་ལ་ཚ་ད་རང་རེད། ད་འདི་ང་ཚོ་གི་ཐེངས་མ་དང་པོ་རེད་བི་ཌིའོ་འདི་བཟོས་ཏེ། ད་ད་ལྟ་གཞིས་ཆགས་འདུག་ལས་ཚ་བྱས། ད་དོ་ལོས་ད་ལྟ་བརྗེད་མེད་ར། ད་ག་རང་ཅང་ཁྱོན་འདི་ཁ་སང་ཉི་མ་གཉིས་ནས་ཕྱིན་དོ་ལོ་རང་ཅང་རེད། ངའི་ཁ་དེ་རང་ཅང་རེད། ཚང་མ་རང་ཅང་འགྲོ་རེད་ཤག་ཁ་འདི་བཟོས་ཀྱི་འདི་གྲ་སྒྲིག་འདི་འདྲ་ཁ་ཡོད་མ་ར་ང་ཚོ། རེད། ད་ཐོབ་རྒྱག་བབ་རྒྱག་ད་དུས། སོ་ཐུ་ཐུ་ནི་ཁ་སྐད་ཆ་མེད་སྐྱོ་འགྲོ་གི་འདུག་ལ་ཡང་སྐད་ཆ་ཅིག་སྐད་ཆ་མེད་ན་ཡང་སྐད་ཆ་ཅིག་སླེབས་འགྲོ་ གཞིས་ཆགས་ཀྱི་འཚོ་བ་འགྲོ་གི་ཅིག་ཐུན་དུས་བཤད་ན་བསམ་སོང་རེད། རེད། ད་ཁོ་རང་རེད་ད། དང་པོ་ཁྱོད་ལ་ད། ཁོ་ཐེངས་མ་དང་པོ་རེད་ད། ང་ད་ཐེངས་མ་དང་པོ་ད། དང་པོ་ཁྱོད་ལ་ད་ཁྱོད་ལོ་10་ཅིག་ལ་གཞིས་ཆགས་རང་ཚོ་འགྲོ་གི་ལོ་འགྲོ་ཡི་འགྲོ་ལ་ས། རེད་རེད། ཨ་ནི། ད་ང་ཚོ་ག་རེ་རོ་བྱུང་སོང་ད། ཡང་ང་ཚོ་བ་དེ་ཅིག་ཤོག་བསམ་སོང་རེད། རེད། ཅིག་ལ་ད། བི་ཝར་སི་ལ་ལ། ལོ་16་འདུག་ར་གཞིས་ཆགས་ལ་ཁོ་རང་མ་སླེབས་ནི། ལོ་15་ལས་སླེབས་རྒྱུ་དེ་དེ་ཉི་མ་ཁ་ཤས་ཁ་ཤས་ཤིག་མ་གཏོགས་དེ་འདྲའི་རྒྱུན་རིང་པོ་དེ་འདྲ་བསྡད་ཡོད་མ་ར། ད་ལྟ་དེ་ཉི་མ་ག་ཚོད་ད་ལྟ་རྒྱུན་རིང་པོ་བསྡད་ཡོད་མ་ར། ད་ལྟ་དེ་འདྲ་ཅིག་བསྡད་རེད། དེ་འདྲ་ཅིག་བསྡད་རེད། ཉི་མ་ལྔ། ལྔ་ཟིན་གྱི་ར་ཉི་མ་ལྔ་ཟིན་འགྲོ་དེ་རེད་ཡ། ཁྱབ་མི། ད་གཞིས་ཆགས་ནང་ལོགས་ལ་ཡར་མར་འགྲོ་ཡི་ཇུས་གཏོགས་འགྲོ་ཕྱིན་ཏེ། མི་ཆང་ས་ངོ་མ་ཤེས་རྒྱུ་ལ་ནི་དུས། རོགས་པ་དུ་ངོ་ཤེས་པ་ཡིན་ཙང་ཨ་ནི་དུས་འགྲོ་དངོས་གནས་སྐྱིད་པོ་བྱུང་གཞིས་ཆགས་གཞན་དག་དང་མ་འདྲ་ར། དེ་འདྲའི་ཀར་དེ་འདྲ་ཁ་ཡ་བཏང་དགོས་ཡོད་དེ་འདྲའི་ཐུག་གི་མི་འདུག་ར། ང་ཚོ་གཞིས་ཆགས་དེ་ལ་ཡང་དམིགས་བསལ་ཡང་དེ་ཡག་པོ་མཐོང་སོང་ངས་ཡང་སུ་ཡིན་ནས་སླེབས་ཆོག་ཆོག་ཟ་བཏུང་ག་རེ་ཡིན་ནས་བྱེད་ཆོག་ཆོག་ངོ་མ་ཤེས་ནས་ཡ་ཚོད་ཚོད་བྱེད་བཅུག་གི་འདུག་ར། ཁྱོད་ནི་བཀག་སྡོམ་དེ་འདྲ་མི་འདུག་ཨ་ནི་དཔེ་སྐྱིད་པོ་བྱུང་སོང་ཞིག་ཆང་ས་ཅིག་ད་ལྟ་ཡ་རག་སོང་ར། ཨ་ནི་དུས་ཟ་ད་ཟ་ཡོད་མ་རང་ད་ཁ་ལག་དེ་འདྲ་ར། དེ་ནས་དུས་དུས་ཐབ་ཚང་ཟུར་ནས་ང་ཚོ་དུས་ལྟད་མོ་འགྲོ་ད་སྔ་དྲོ་འགྲོ་མཐོང་སོང་། ཨ་ནི་དུས་ལོག་རེད། ཨ་ནི་ངོ་ཤེས་པ་ཞུ་མཐོང་སོང་། ད་ཕར་ངོ་ཤེས་ཚུར་ངོ་མ་ཤེས་འགྱོ་རྐྱང་རེད་ཤག་ཚུར་མཐོང་མྱོང་འགྱོ་འགྲོ་བྱེད་ཡང་ཕར་ཡང་མཐོང་མྱོང་འགྱོ་འགྲོ་དེ་འདྲའི་འགྲོ་བྱེད་ནས་ད་ངོ་སྤྲོད་མ་འཕྲོད་ནས་ལྷག་ཡ་དེ་འདྲ་རོགས་པ་ད་ངོ་ཤེས་འགྲོ་ར། འོ་དེ་འདྲ་འགྲོ་ཆགས། གཞིས་ཆགས་འགྱུར་བ་ལབ་ན་ད་ཁང་པ་འདི་གའི་ངོས་ནས་འགྱུར་བ་ཡོད་ཡག་འགྲོ་ཤག་ར། ད་ཁང་པ་འདི་གའི་ད་སོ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 ་ར། དངོས་གནས་འགྱུར་བ་དཔེ་ཡག་པོ་འགྲོ་ཤག་ཨ་ནི་གཞན་དག་ས་ཆ་དང་དེ་འདྲའི་སྒང་ད་རང་འཇགས་འགྲོ་རེད་ཤག་ཚང་མ། རང་འཇགས་འགྲོ་ཡིན་ན་ཡག་པོ་དང་ཡང་ཡག་པོ་འགྲོ་མཐོང་སོང་། ང་ནི་སྔ་དྲོ་འགྲོ་སོ་སོ་སྔོན་མ་མཐོང་རྒྱུ་དེ་ད་ལྟ་རང་འཇགས་འགྲོ་མཐོང་རོགས་སྔ་དྲོ་སྐྱིད་པོ་བྱུང་སོང་ད་གཞིས་ཆགས། ཁོ་འགྲོ་ཤེས་ན་ད་དངོས་གནས་འོ་རེ་འཚོ་བ་སྐྱེལ་ཡིན་ས་རེད་ཡོ། ཤེ་ཨོ་སི་ཏོ། མ་རེད་ད་འདི། འཚོ་ཞིམ་པོ་སྐྱེལ་ཡིན་ས་རེད་དངོས་གནས་ཡོ། འདི་ཤེས་ཡོད་མེད་མ་རེད་ཡ། ད་དེ་སྔོན་མ་མཐོང་རྒྱུ་འདི་འགྱུར་བ་ལབ་ན་ཁང་པ་འགྲོ་འདུག་ལ་ས། ས་ཆ་དང་འདི་ག་ད་རང་འཇགས་འགྲོ་རེད་ཤག་ར། ཚང་མ་འགྲོ་རང་འཇགས་འགྲོ་རེད་ཤག་ད་ཁྱེད་རང་ངོ་ད་ཚང་མ་གསར་པ་འགྲོ་ར། རེད། ད་ངའི་ངོ་ནས་ཚང་མ་གསར་པ་ལབ་ན་ད་ཁང་པ་འདི་གའི་གསར་པ་འགྲོ་ཞེས་ཨ་ནི། ཏིས་ཏིས་ད་ཊ་ཝར་ཏིས་ཅིག་སླེབས་འདུག་ར། ངོ་ནོ་ར་གཞིས་ཆགས་ཊ་ཝར་ཇི་ཨོ་དེ་ཏིས་སླེབས་འདུག་ར། ཨ་ནི་ཁང་པ་ནང་ལོགས་སྒོ་ནང་ལོགས་འཛུལ་སོང་ན་ཨ་ནི་བཀྲ་ཤིས་བདེ་ལེགས་རེད་ཤག་དཀའ་ངལ་ཅིག་མི་འདུག་འདི་མི་འདུག་ར། ཨ་ནི་འོ་དེ་ཏིས་དཀའ་ངལ་འདུག་ར། ངོ་ནས་གཞིས་ཆགས་ཨ་ནི་གཞན་དག་ད་འགྲིག་ཤག་ད། འགྲིག་ཤག་ལབ་རྒྱུ་རང་འགྲོ། ཨ་ནི་འགྲིག་མི་འདུག་ད་སུ་ལབ་འགྲོ། ད་སུ་ཟེར། ད་ང་འགྲོ་བཞིན་ན་ཁོ་དང་པོ་འགྲོ་བར་ར། ད་འཚོ་བ་འགྲོ་ལབ་ན་ཡོད་ར། འཚོ་བ་ག་རེ་ཟེར་ན། གཞིས་ཆགས་དེ་ནང་ཡོད་ར། ད་མེད་པ་རྐང་གསུམ་རེད་ཤག་དང་པོ་མི་ཞེ་དྲག་མཐོང་ཡ་མི་འདུག་ར། གཉིས་པ་ཊ་ཝར་མི་འདུག་ར། གསུམ་པ་ཚོང་ཁང་གས་མཐོང་ཡ་མི་འདུག་ཚོང་མཐོང་མ་བྱས། ང་ཞེ་དྲག་མཐོང་མ་སོང་མཐོང་། ཨ་ལེ་ལེ་ཚོང་མཐོང་རྒྱུ་དེ་ཡང་དེ་འདྲ་རེད་ཤག་ར། དཀོན་པོ་རེད་ད། དཔེ་དཀོན་པོ་རེད། དཀོན་པོ་ཡོད་སྒང་ལ་སྒོ་ཡི་དཔེ་མགྱོགས་པོ་རྒྱག་གི་འདུག་ཡ། སྒོ་ཕྱེ་དཔེ་ཁག་པོ་འདུག་ཊའི་མིང་ཡོད་འདུག་ཆུ་ཚོད་9་པ་དེ་བ་ལ་གཞུང་ཊའི་མིང་འགྲོ་ཟེར་ཤག་ཡ། ཚོང་བ་སུ་སྒེར་པ་དེ་ད་དེ་སྔ་པོ་འགྲོ་བྱས་ན་ཡག་པོ་འདུག་ཡང་དཀའ་ངལ་འཕྲད་མཁན་མང་པོ་འདུག་གཅིག་ལ་ཅ་ལག་ཆུང་ཆུང་ཞིག་ཡོད་དགོས་ཡོད་དུས་ཨ་ནི་ཡང་ག་བ་ག་ས་ང་ཚོ་གཞིས་ཆགས་ནས་ས་ཨར་ཇུ་ནི་འདུག་ད། ད་ཁོ་གཞུང་འདྲ། ཚེ་བཀྲ་ཤིས། གཞུང་ཊའི་མིང་འགྲོ་འདུག་ལ་ཟེར་ར། ད་འདི་ང་ཡང་དྲང་པོ་ཤོད་ཚོར་སོང་ཏེ་ཟེར་ཡ། ད་སྒོ་ཕྱེ་བའི་ཞོར་དུ་ཡང་ཏེ་ཡག་པོ་ཞིག་ཕྱེ་ཤག་ན་འགྲིག་འདུག་ཨ་རོ་བསམ་ཟེར་ར། དཀོན་པོའི་སྒང་ལ་ད་འདི་ལས་འོ་འདི་འགྲོ་ར། ད་ང་འགྲོ་བཞིན་ན་ར་སྤྱིར་བཏང་ནས་ཕྱི་ལོགས་འཁྱམ་ཡས་འདུག་དང་འདི་རོ་ཞིག་འགྲོ་ཡ་ཡིན་འདི་རོ་གས་དགོས་མེད་ཡོ་སྤྱིར་བཏང་ནས། ང་ལ་དགོས་ཡ་ག་རེ་ལབ་ན་སོ་སོ་ལ་ཅིག་ང་ཚོ་ལབ་ན་བེ་སིག་ནེ་སེ་སི་ཊི་ལས་ཀ་ག་འགྲོ་ང་འགྲོ་ནི་ཅིག་ཟ་བཏུང་འགྲོ་བྱེད་དགོས་ཡོད། ཨ་ནི་ཟ་བཏུང་བྱེད་ས་འགྲོ་ཞུས་ན་བྱེད་ས། ཨ་ནི་ནང་ལ་བསྡད་དུས་ཁ་ལོ་ནེཊ་ཕི་ལིགས་འགྲོ་ཡིན་ནའི་རེད། གེམ་འགྲོ་རྩེ་ནའི་རེད། དེ་ཚོ་རྩེ་འགྲོ་ཅིག་ཡོད་ར། ནེཊ་ཕི་ལིགས་ཅིག་ཡོད་ན་ཏིག་འགྲོ་ཡོད། ང་ཞེ་དྲག་ཞེ་དྲག་ཁྱད་མེད་གོང་མེད། ད་ང་འོན་ཏེ་མི་འདུག་འོན་ཏེ་ཏིས་ཅིག་འོ་ད་འདི་མི་འདུག་འགྲོ་བསམ་མེད་འགྲོ་ཞིག་མ་གཏོགས་གཞན་པ་ད་དངོས་གནས་བྱས་ན་ད་ཁོར་ཡུག་ད་དཔེ་དྲང་པོ་ཤོད་ར་དཔེ་ཡག་པོ་འདུག་ད་ཡང་གཅིག་ཆེ་ཤོས་ར་གཅིག་དེ་ཚ་བ་དེ་ཨ་མ་གུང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 ་ལི་དེ་ར་ས་ཆ་ཁ་ཤས་ལ་ལུ་ལ་ལི་ཡོད་དུས་ཚོད་ཅིག་ཡོད་དེ་ཕར་ལ་ད་ལྟ་སླེབས་ཚར་གྱི་རུ་དྲང་པོ་བྱས་ན། གཅིག་ད་འདི་རེད་ད། ཁ་ལོ། ས་དེ་སྒང་ནས་མར་ནི་ཉི་མ་འོད་ཤུགས་ཆེན་པོ་བྱས་འོག་ནས་ས་དེ་ཚ་བོ་ས་ནས་ཡར་འཕྲོས་ལས་དཀྱིལ་མ་དེ་ལ་ཁ་བསྡད་ཡོད། ང་ཚོ་དཀྱིལ་མ་དེ་ལ་མོག་ས་ན་བསྡད་རྒྱུ་རོ་ཆ་ད་ར། དེ་འདྲའི་མ་གཏོགས་གཞན་པ་ད་ཁོར་ཡུག་ད་དཔེ་ཡག་པོ་འདུག་བསམ་གྱི་འདུག་ར། དྲང་པོ་ཤོད་དེ་ཁུ་སིམ་པོ་ཞི་བདེ་ཡག་པོ་ཡོད་ཀྱི་འདུག་ཞི་བདེ་ཚ་བོ་འདུག་ཡ། ཨ་ནི་སེམས་ཅན་སྐད་རུ་གོ་ཡ་རུ་འདུག་མ་རེད། གཞན་པ་དེ་བདེ་བ་ལྡི་ལི་བདེ་བ་བྱས་ན་འདུག་སེམས་ཅན་སྐད་ཁྱི་སྐད་རུ་གོ་ན་མ་རེད། གཞན་པ་ག་བ་ཕྱུགས་སྐད་རུ་དང་ཡིན་འདྲ་རུ་གོ་ན་མ་རེད། གཞན་པ་སྐད་གོ་ཡ་འདྲ་མ་རེད། ཕ་དེ་འོ་ནི་ཡོད་དུས་ཡོད་ར་དེ་གུ་ཡངས་པོ་སེམས་པ་དེ་སོབ་སོབ་ཆགས་རུ་ས་ཆ་རུ་འདུག་ཡོད། ཁོར་ཡུག་ལྟ་ན་ད་འདི་གང་ཚོང་ཁང་ཁ་ཤས་ཤིག་བཙུགས་ར། ཨ་ནི་ཨེར་ཊེལ་དང་ཇིའོ་ཀམ་པ་ནི་ལ་ཕོན་བཏང་ར། ཨ་ནི་ཊ་ཝར་ཁ་ཤས་བཙུགས་ལ་ཡ་ཞོ། དེ་འདྲ་རོ་ལ་སོང་ན་ཨ་ནི་ཀྲིག་འགྲོ་ས་བསམ་གི་ན་གཞིས་ཆགས་ད་ཡག་པོ་འདུག་ད་འདི་ག་ངའི་འཚོ་བ་རེད་ཡོ། ཨ་ནི་ཕར་འགྲོ་སྐྱིད་པོ་བྱུང་སོང་དྲང་པོ་ཤོད། ཨ་ནི་ཁོ་ལ་ཡོད་འགྲོ་ང་ཚོ་ཆང་ས་ཨིན་ཝི་ཊེ་ཤན་མེད་པ་ཐོག་ལས་འཛུལ་ཡོད་རོ་བྱེད་ཡིན་འགྲོ་བྱེད་མི་སྔོན་ལ་ཨིན་ཝི་ཊེ་ཤན་བྱེད་མྱོང་མེད། ད་ད་ལྟ་ཕར་འགྲོ་ཡིན་འགྲོ་བྱེད་རོ་བྱེད་གོ་སྐབས་འགྲོ་ར་སོང་། སྐྱིད་པོ་བྱུང་སོང་དངོས་གནས་བར། ད་འདི་ངའི་འཚོ་བ་ཡིན། ད་ཁོ་ཅིག་ལ་ཡོད་ན། འཚོ་བ་སྣོན་པའི་ཁ་ཡོད་དེ། འཚོ་བ་སྣོན་པའི་ལ་ད་རང་རེད་ད། ནི། ད་རང་རེད་ད། མོང་མོང་འཚོ་བ་ལ་ནི་ད། ད་འདི་རེད། ད་དཀའ་ངལ་ཚ་ཤོས་འགྲོ་ད་ཚོང་དབང་དེ་རེད་ཤག་མ་རེད། ཨ་ནི་སེམས་ཅན་ང་། དུད་འགྲོ་སེམས་ཅན་གསར་པ་དཔེ་འོང་ལས་གཞུང་ནོར་བ་བང་དོར་ཤེས་བྱ་ལ་ཡ། དགོང་དག་ཆུ་ཚོད་ནི་ས་རུབ་ན་ནི་འགྲོ་ཡ་དཔེ་ཞེད་སྣང་རེད་ཤག་ཚང་མ། གླང་ཆེན་སླེབས་ཡོང་བསམ་པའི་ཞེད་སྣང་གཅིག་སྟག་སླེབས་ཡོང་བསམ་ཞེད་སྣང་གཅིག་སྔས་མ་པ་མ་གཏོགས་སྤྲེའུ་ཡོད་མ་རེད། ད་ད་ལྟ་སྤྲེའུ་སླེབས་ཤག་ད། ཨ་ནི་ག་རེ་ལྗང་ལི་ག་རེ་འདི་ཕག་པ་ཡོད། ཤིང་ནགས་ཕག་པ་རི་དྭགས། ད་སེམས་ཅན་སྣ་ཁ་གང་ཚང་སླེབས་ཤག་གཅན་གཟན་སྒང་གི་སེམས་ཅན་གང་ག་ཤོར་རྒྱུ་འགྲོ་འདུག་ཕ་ཡི་ར་གཞིས་ཆགས་ལ་ད། ཆོག་མཆན་ད་ཡག་པོ་རེད་ཡ། གནས་མ་སྐྱེས་ན་ད་སེམས་ཅན་འགྲོ་མཐོང་བྱས་ན་སྙིང་རྗེ་དང་། དེ་འདྲ་འགྲོ་གི་རེད། སྦག་སྦག་ཡིན་གཅིག་མིན་གཅིག་དགོས་འདུག་ད་དངོས་གནས་རང་ད། དེ་དངོས་གནས་ངས་དཀའ་ངལ་ཆུང་ཆུང་ཞིག་མཐོང་སོང་ཡ། ཆེན་པོ་དེ་འདྲ་མ་རེད། སྦག་སྦག་དེ་དགོས་འདུག་ད། སྦག་སྦག་མེད་ན་དཔེ་དཀའ་ལས་འདུག་ད། སྔོན་མ་ང་ཚོ་སྐབས་ལ་ད་སེ་གལ་འགྲོ་སྟངས་འགྲོ་བ་བྱེད་ལ། ད་སེ་གལ་བཏང་ན་མི་ཡ། ཧ་གོ་ཡ། རང་ཅག་བཏང་གི་འདུག་ལེགས་རོ་ཡ་བྱིན་མ་རོ་ཡ་ཚང་མ། སེ་གལ་བཏང་དེ་འདུག་ལེགས་རོ་ད་དེ་ཚོ་སྦག་སྦག་ཡིན་གཅིག་མིན་གཅིག་དགོས་འདུག་ད་ཕ་ནས་མ། འདི་འགྲོ་རེད། ཆུ་ནི་རྒྱས་རང་མ་སོང་། རང་ངོ་ནས་སེམས་ཤུགས་དཔེ་ཆགས། ཆུ་དེ་སྐེ་ལ་སྡོང་པོ་གཡུག་བྱས་ང་ཚོ་ངོ་ཆུ་ཤུགས་རྒྱས་དགོས་ཡོད། ད་ཆུ་དེ་རྒྱས་རང་མ་སོང་ཡོད། ད་ཡུལ་ཤེས་ཡོད་ན་མེད་ན་གཙང་པོ་དེ་རེད། ད་ང་ཚོ་གཞིས་ཆགས་གཙང་པོ་དེ། དེ་ནས་ངས་གཞས་གཞན་དག་ལ་ཧ་ལམ་ལ་ད་ང་འགྲོ་ཡོང་རྒྱུ་ནང་ནས་ང་དེ་འདྲ་འགྲོ་མཐོང་མ་སོང་ར། ང་ཚོ་གཞིས་ཆགས་གཙང་པོ་དེ་དངོས་གནས། ཆུ་སྤུས་པོ་ཡོད་ར་མཐོང་ཤེས་ན། ར། ཨ་ནི་དེ་ན་དེ་བྲོས་འགྲོ་རེད། ཕ་བསྡད་ཤོག་མནའ་མ་ལེན། མནའ་མ་མ་རེད་མག་པ་བྲོས་རྒྱུ། ཁྱོད་མནའ་མ་བྲོས། ཁྱོད་འགྲོ་ན་ཡི་འགྲོ་བར་ཕ་ཙི་ཏོ་བུ་མང་པོ་དང་ར་མ་ཡ། ན་ཚ་སྡུག་ཅག་བྱུང་ན་དཀའ་ངལ་འཕྲད་ས་རེད་བསམ་བསམ་འགྲོ་འདུག་ཕ་ནི་མ་གཞིས་ཆགས་སྡོད་པ་ལ་ཡག་ཅིག་ཁྱེད་དུ་དེ་འདྲ་རུ་མཐོང་འདུག་ཐོབ་རྒྱག་དགོས་ཀྱི་ན་ཚ་སྡུག་ཅག་བྱུང་ན་ང་དེ་འདྲ་རུ་མཐོང་གི་འདུག་ཡང་ཡང་། ངེད་འགྲམ་ད་སྨན་ཁང་འགྲམ་ས་ཤོད་ག་ལ་སོང་། སྨན་ཁང་ང་རང་ཚོ་མ་རེད། ཨར་ཇུ་ནི་མ་རེད་འདི་ག་རེད་ད། འདི་ང་ཚོ་སྐོར་ནས་ཌེམ་འགྲོ་ཞིག་བྲོས་པ་ཡ། གོ་དན་སྒང་འགྲོ། གོ་དན་སྒང་། འོ་དེ་སའི་འགྲོ་རུ་འགྲོ་དུས་དུས་ཡོད། རེད་རེད་རེད། རྒྱ་གར་རྒྱ་གར་རྒྱ་གར་སྨན་ཁང་སྨན་ཁང་རྫིག་པོ་འགྲོ་ཞིག་རྒྱབ་རེད་ས། དེ་རྒྱ་གར་སྨན་ཁང་ཅིག་འདུག་ད། ད་ཕ་གི་ཕ་གི་ལ་འགྲོ་ན་མ་འདུག་དེ་ཐག་རིང་པོ་ག་ཚོད་འདུག་དེ་ཡོད་ན་ཡག་པོ་འདུག་ཡོད་ཡག་པོ་རེད། གཞན་པ་ནག་པོ་དེ་འགྲོ་ཁྱོད་ད་ཉག་དང་ད་མི་ནད་པ་ཆགས་དེ་འདྲ་བྱས་ན་དཀའ་ངལ་རུ་མཐོང་སོང་། ཨ་ནི་དངོས་གནས་རྒན་གོག་ལ་ཏིས་དཀའ་ངལ་རུ་འདུག་གནམ་གཤིས་གཞིས་ཆགས། འདི་གནམ་གཤིས་འདི་དཀའ་ངལ་འཕྲད་དུས་འདི་རྗེས་ལ་རྗེས་འཇུག་ལ་མང་པོ་ཅིག་རྗེས་འཇུག་འདི་ག་ལ་ན་ན་ཚ། གནམ་གཤིས་འདི་གི་བྱས་ན་མི་ན་ཚ་ཡ་དང་ན་ཚ་མང་པོ་ཡོང་ཡ་དང་དེ་འདྲ་འགྲོ། དེ་གའི་རྗེས་འཇུག་ཆགས་ཁོག་རེད་ད། དེ་འདྲ་རེད། ཨ་ནི་འཚོ་བ་ཟེར་ན་ད་དེ་འདྲ་རེད་ཤག་ཉི་མ་ཁ་ཤས་ཤིག་མ་གཏོགས་བསྡད་མེད། འདི་དཀྱིལ་མ་ལ་འཚོ་བ་འདི་རེད་ཤག་ན། ངོ་མ་འཚོ་བ་བཤད་ན་མི་འདུག་ད་དེ་དུས་ཆུང་ཆུང་རེད་བ། འཁྲབ་ཏོ་འཁྲབ་ཡ་མ་གཏོགས་བསམ་བློ་ཡོད་མ་རེད་བ། དེ་འཚོ་བ་འགྲོ་མི་འདུག་རྗེས་མ་སྒོ་ནས་འགྲོ་ལ་ནི་འགྲོ་ས་རེད། འགྲོ་ལ་ན་འགྲོ་ས་རེད། ད་ཕ་ཡི་འཚོ་བ་སྐྱེལ་ལ་ན་ཁག་པོ་ཞིག་ས་རེད་བསམ་བཏང་ན། ང་ཡི་འགྲོ་ལ་ན་ད་འགྲོ་ས་རེད། འགྲོ་ལ་ན་འགྲོ་ས་རེད། ལོ་གསུམ་བཞི་རྒྱུག་ལ་འགྲོ་ཡ་ལ་ད་ག་ཡ་མི་འདུག་ལོ་གཅིག་གཉིས་གསུམ་ག་ཚོད་འཚོ་བ་ལ་དངོས་གནས་ཁག་པོ་འདུག་ད་ང་རང་ངོས་ནས་ར་ད་ཡང་ན་ཚང་མ་གཅིག་པ་མ་ར། མཛུབ་གུ་བཅུ་གང་ག་གཅིག་པ་ཆགས་ཀྱི་མ་ར། ཡང་ཁ་ཤས་འཚོ་བ་སྐྱེལ་སྟངས་ལོགས་ཀ་ར་ཡང་སོ་སོ་མ་རེད། རེད། ཁ་ཤས་ས་གྲང་ས་ལ་སྐྱིད་པ་བྱེད་ཀྱི་རེད། ཁ་ཤས་ས་ཚ་བོ་ལ་སྐྱིད་པ་བྱེད་ཀྱི་རེད། ཁ་ཤས་ཁུ་སིམ་སིམ་ལ་སྐྱིད་པོ་བྱེད་ཀྱི་རེད། ཁ་ཤས་ཟང་ངེ་ཟིང་ངེ་ལ་སྐྱིད་པོ་བྱེད་ཀྱི་རེད། འདི་འགྲོ་གི་རེད། རི་ལ་བསྡད་ན་སྤང་དྲན། སྤང་ལ་བསྡད་ན་རི་དྲན་འགྲོ། ར། རྒྱ་སྟེང་ལ་ཡོད་དེ་གཞིས་ཆགས་དྲན་ཏེ། གཞིས་ཆགས་སླེབས་ར་ཡང་གནམ་གཤིས་འདི་ཉོབ་ཀྱི་འདུག་ལབ་ནས་མར་འགྲོ་ཡོད་དེ། ད་འདི་འགྲོ་ཆ་དེ་ཞིག་ད། འཚོ་བ་འདི་འགྲོ་རེད། ཨ་ནི་མང་མང་འདི་ར། རེད། ད་ངའི་འཚོ་བ་གཙོ་བོ་དེ་ག་འགྲོ་ཆ་འདུག་ལབ་ན་ཡོད་ར། ད་གཞིས་ཆགས་ནང་ལོགས་ལ་མི་དེ་ཚོ་ད། མང་པོ་ད་ཞེ་དྲག་མི་འདུག་ར། ཡིན་ནའི་ད་ཡོད་མཁན་དེ་ཚོ་ཕར་ཚུར་ག་བ་ད་སུ་ཐུག་ནའི་རེད། ག་བ་མཐོང་ནའི་ཡོད་ར། ནམ་རྒྱུན་ཡག་པོ་ཡོད་ར། མི་ས་བསྡད་དུས་སྐད་ཆ་བཤད་སྟངས་ཡག་པོ་ཉམ་ཆུང་རུ། སྤྱིར་བཏང་ནས་ཕར་ཚུར་གཅིག་གཅིག་ཕར་ཚུར་ལ་མཐུན་པོ་འགྲོ་ཡོད། དེ་གཞིས་ཆགས་ཁ་ལོར་ད་ཐབས་ཆུང་ཆུང་མེད་ཚ་བོ་འདུག་ལེ་ད། ཐབས་ཆུང་ཆུང་ཡོད་ནའི་ཡིན་ནའི་ཚགས་ཚུད་པོ་རུ་འདུག་མ་རེད། འོན་འགྲོ་རུ་དེ་འོན་ཏེ་ཡག་པོ་མཐོང་ཚ་བོ་ཤོག་ར། ཨོ་ཁེ། ད་དེ་འདྲ་ཁ་ལོག་ད། ད་རེ་རེ་ནི་གཞིས་ཆགས་མི་དེ་འོང་ནོ་ར། ཉི་མ་འདྲ་བོ་རང་རེད་ཤག་མི་ཡོད། ཁ་བཟང་པོ་བཟང་པོ། ཡ་ནོ་སྐད་བཤད་སྟངས་དེ་གས་ད་ཡོང་ནས་ཡོད་ཧང་སང་། ད་ང་ཚོ་གཞིས་བྱེས་གཅིག་པོ་མ་རེད། གཞིས་བྱེས་ཆ་ཚང་འདྲ་བོ་ཡིན་གྱི་རེད། ཕལ་ཆེར་སྐད་བཤད་སྟངས་བོད་པ་ལ་ད་དོགས་པ་བར་མེད། ཚང་མ་སྐད་བཤད་སྟངས་བཟང་པོས་བཟང་པོའི་རིགས་རང་ཁྱེད་ད་ཚང་མ་ཡག་པོ་རུང་ནོ་རེད། ཡག་པོ་འདུག་ཡ། ཁོ་རང་བོད་པ་མེད་འདུག་ཚོ་བྱེད་ཀྱི། ང་བོད་པ་མེད་འདུག་བོད་པ་དེ་ཚོ་ཡག་པོ་ཡོད་འགྲོ་ཡ། ཡ། ཁ་བོད་པ་དེ་ཡག་པོ་འདུག་ལོ། ངས་གཞན་དག་ལེགས་འདུག་ན་ང་ད་རང་ལོག་ཐུབ་ར། རེད། ད་ལོག་ཐུབ་ཀ་ནི། ཡ་ངས་ང་ཚོ་ལ་དེ་ན་ཡང་སོ་སོ་སོ་ཡོད་རྐྱང་རྐྱང་འགྲོ། ཐུགས་རྗེ་ལེགས་པོ་ཞུ་ད་དེ། ཕ་མ་ཨ་ཟེར། ཡ་ཨ་ནི། ད་དེ་རིང་གི་རྗེས་ནི་དེ་ཁ་འགྲོ་ཤག་སོང་ན་ནི་ཚོར་བ་བཤད་དུས་ཚོད་འགྲོ་ཤག་སོང་ར། ནི་བི་ལོག་རང་ད་མར་བཤད། ནི་བསྐྱར་དུ་ནི་རྒྱལ་ཐང་པ་བི་ལོག་ལ་ནི་སྐུ་མཁྱེན། Support continuous མ་རེད། Continuous བྱས་ནས་སཔོར་ཊི། སྐད་ཆ་འཁྲུག་གི། བསྐྱར་དུ་ཨ་ནི་རྒྱལ་ཐང་པ་ཁ་ཅིག་ཁ་རེ་བི་ལོག་ལ་ཨ་ནི་སཔོར་ཊི་བྱེད་རོགས་བྱེད་ར། ང་ཚོས་མུ་མཐུད་ནས་ཨ་ནི་ང་རང་ཚོ་གི་འཚོ་བ་ཡང་ས་ཆ་གཞན་དག་ལ་སྐྱེལ་གི་ར། འཚོ་བ་དེ་ཡང་བསྐྱར་མི་མང་ཚོ་ལ་ཨ་ནི་ཤེར་གང་མང་མང་བྱེད་ཐུབ་ཀྱི་རེ་བ་ཡོད་ར། ཤེར་གི་ཡང་འཚོ་བ་གསར་བ་ཡོད་ར། ད་ད་ལྟ་དེ་ད་བན་དྷ་ར་གཞིས་ཆགས་ཀྱི་འཚོ་བ་དེ་ཤེར་ར། འདུག་བསྐྱར་དུ་ཡང་བསྐྱར་གོ་ནས་ཨ་ནི་འདུག་ཐུག་ཡས་ཀྱི་རེ་བ་ཡོད། རང་ཚོ་དང་གདོང་པ་རང་འཇམ་རང་འཇམ་ཐུག་རང་འཇམ། བེལ་ནོ་ཊི་ཕི་ཀེ་ཤན་དེ་ཊརན་ཨོན་བྱེད་རོགས་བྱེད། ཡ། ཡ། One, two, three. Like, share, subscribe. ཁྱོད་ཨེག་ཤན་བྱེད། ལའིཀ་བྱེད་ས། ཨ་ནི་ག་ནས་ཤེར་ག་དེར་ཤེར་ག་དེར་བྱུར་ཤེར་ཡ། ལའིཀ་ཨ་ནི། ལའིཀ་ཤེར། ལའིཀ་ཤེར། ཨ་ནི་ཤེར། ལའིཀ་ཤེར། ཨ་ནི་སབ་སི་ཀ་རའིབ། ཨ་ནི། ཡ། One, two, three. ལའིཀ། ལའིཀ་ཤེར་སབ་སི་ཀ་རའིབ་ལབ། ལག་པ་ཅིག་འདི་ཅིག་ལའིཀ་ཏུས་ཆུ་ཏུས་ཆུ། ཡ། ཡ། One, two, three. མཐའ་མ་དེ་ལ་ནི། ཡ་དེ་ལ་ནི། ཡ་མཐའ་མ་དེ་ལ་ལ། སུ་ལས། ལའིཀ་ཤེར་ཀོ་མེན་ཊི་སབ་སི་ཀ་རའིབ་ཁྱེར་ཁྱེར། མཉམ་དུ་མཉམ་དུ། ཁྱེར་ལ། ཨ་ནི་མཐའ་མ་དེ་ལ་ནི་མཉམ། ཨ་ནི་མཐའ་མ་དེ་ལ། འོ་དེ། One, two, three. One, two, three. ཨ་ནི་མཐའ་མ་དེ་ལ་ལའིཀ་ཤེར་སབ་སི་ཀ་རའིབ། ཨ་ནི་བེལ་ནོ་ཊི་ཕི་ཀེ་ཤན་ཊརན་ཨོན་བྱེད་རོགས་བྱེད། འདི་ལྟར་ཡིན། ཡིན་གཅིག་ངེས་པར་དུ། ནི་ལྷག་པ་བི་ལོག་ལ་ནི་ལྷག་པ་ཅེ་ནལ་ལ་ལྷག་པ་ཅེ་ནལ་ལ། རྒྱལ་ཐང་པ་རྒྱལ་ཐང་པ་ཅེ་ནལ་ལ། ཅེ་ནལ་ལ། One, two, three. རྒྱལ་ཐང་པ་ཅེ་ནལ་ལ་ནི་མུ་མཐུད་ནས་ནི་རྒྱབ་སྐྱོར་བྱེད་རོགས་བྱེད་ར། ཐུགས་རྗེ་ཆེ། ཨོལ་ཨེག་ཤན་དེ་བྲིས་ཡོད་འགྲོ། ཚང་མ་ཀི་ལེར་ལ་ཞིག་འདུག་ཡ། མཐའ་མ་དེ་ལ། ཨ་ནི་ཁྱེར་ལ་འདུག་ཁྱེར་ལ། ག་ལེ། མཐའ་མ་དེ་ལ་རྒྱལ་ཐང་ལའིཀ་ཤེར་ཀོ་མེན་ཊི། Three. ཨ་ནི་མཐའ་མ་དེ་ལ་ནི་རྒྱལ་ཐང་པ་བི་ལོག་རྒྱལ་ཐང་པ་ཅེ་ནལ་དེ་ལ་ནི་སབ་སི་ཀ་རའིབ་ལའིཀ་ཤེར་ཨ་ནི་བེལ་ནོ་ཊི་ཕི་ཀེ་ཤན་ཊརན་ཨོན་བྱེད་རོགས་བྱེད་ར། ཨ་ནི་མུ་མཐུད་ནས་ཁ་ལོ་བི་ཌི་ཡོ་མུ་མཐུད་ནས་ནི་ཡག་པོ་ཡག་པོ་ནི་ཁྱེད་ལ་གདོང་པ་དེ་ཡང་བསྐྱར་འབད་བརྩོན་བྱས་ཡིན། ད་ག་རང་ཐུག་ར། ང་ཚོ་གཉིས་རང་ཅང་ཐུག་ད་ཚང་མ་ར། བེལ་བ་ཊན་དེ་ཡིན་གཅིག་མིན་གཅིག་ཡ། འདི་ག་རེ་ཟེར་ན། རྒྱལ་ཐང་བི་ལོག་ལ་ནི་སབ་སི་ཀ་རའིབ་བྱེད་དུ་སྒོ་ནས་མྱུར་དུ་མཇལ་ཡོང་། ཡ། ཨ་ནི། འུ་ནོ་ར་ནོར་གླིང་གཞིས་ཆགས་ལ་འོ་ནས་འགྲོ་ན་ད་འགྲོ་ཡིན་བསམ་བསམ་དུ་བྱུང་སོང་ནོ། ཡ། ཨ་ནི། ཅི་ལྟར་གཅིག་གཉིས་གསུམ། ཨ་ནི་ནོར་གླིང་གཞིས་ཆགས་དེ་ལ་ནི་འགྲོ་ར། ཁོ་ག་ལེ་ག་ལེ་བྱེད་འདུག་ན་ནི་ནོར་གླིང་གཞིས་ཆགས་ལ་འགྲོ་རྒྱུ་དེ་དངོས་གནས་འོ་ལ་ཚོར་བ་དཔེ་སྐྱིད་པོ་བྱུང་སོང་ས། འགྲོ་ན་འགྲོ་ཡིན་བསམ་བསམ་འགྲོ་ཅིག་འདུག་ས། དངོས་གནས་འོ་འདུག་འདི་ལྟར། ད་ག་རེད་ཨ་ནི། བའི། ཡ་ཚང་མ་ལ་བའི། བའི།